འོ་ད་ངས་དེ་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་ང་ཡང་ཀ་ལིམ་པོང་ཟེར་བའི་གྲོང་ཁྱེར་གྱི་ཆ་ཤས་ཡིན་པ་མང་སུན་ལ་ད་ལྟ་ཅན་པོའི་ནང་ལ་བསྡད་ཡོད། ད་དེ་ག་རེ་ཞུ་དགོས་རེད། དཔྱིད་ཀ་སླེབས་འགྲོ་ཡོད་རེད། གནམ་གཤིས་ཚ་གྲང་སྙོམས་པོ་བྱས། ད་དེ་རིང་སྤྲིན་པ་འཁོར་ཡོང་གི་འདུག་ཕལ་ཆེར་ཆར་པ་བཏང་ས་རེད། ཆར་པ་བཏང་ས་རེད། དེ་ནས་ད་དེ་ཀ་ལིམ་པོང་ཟེར་དུས་ཙམ་པ་ཁྱེད་རང་ཚོ་ཕལ་ཆེར་ཐུགས་རྒྱུས་ཡོད་ཀྱི་རེད། དེ་སྔོན་མ་བོད་དང་རྒྱ་གར་གྱི་བར་ལ་ཚོང་བརྒྱབ་སའི་ས་ཆ་ཀ་ལིམ་པོང་ཟེར་བའི་ས་ཆ་འདིའི་ཆ་ཤས་ཡིན་པ་མོང་སུང་ཟེར་བའི་ས་ཆ་དེ་ལ་སླེབས་བསྡད་ཡོད། དེ་ནས་ད་དེ་རིང་ཁྱེད་རང་ཚོ་ལ་ཡང་བསྐྱར་གཏམ་དཔེ་ཐུང་ཐུང་ཅིག་ངོ་སྤྲོད་ཞུ་ཡ་ཡིན། གཏམ་དཔེ་ཐུང་ཐུང་ཅིག་ངོ་སྤྲོད་ཞུ་ཡ་ཡིན་ད། ད་དང་པོ་ང་ཚོ་ཀློག་ཡ་ལ་བེད་སྤྱོད་གནང་ཡ་ཡིན་ད། ག་འོ་ཏ་མ་གཏམ། ག་འོ་ཏ་མ་གཏམ། ད་འོ་པ་འགྲེང་བུ་དཔེ་གཏམ་དཔེ། ག་འོ་ཏ་མ་གཏམ། ད་འོ་པ་འགྲེང་བུ་དཔེ་གཏམ་དཔེ་ཟེར་ན་པོར་ཝརབ། ནེ་པ་ལི་སྐད་ལ། नेपाली भाषामा भन्यो भने चाहिँ उखान। ག་འོ་ཏ་མ་གཏམ། तामाङको भाषामा ग ओ त म तम को अर्थ चाहिँ कुरा। ग ओ त म तम कुरा, द ओ प ढेङ्गो बु पे उदाहरण। सँगै जोड्यो भने उखान। ག་འོ་ཏ་མ་གཏམ། ད་འོ་པ་འགྲེང་བུ་དཔེ་གཏམ་དཔེ། In English, if we separate these two syllables, and then ག་འོ་ཏ་མ་གཏམ is a talk, and then ད་འོ་པ་འགྲེང་བུ་དཔེ is example, and if we put them together, it becomes proverb. And this proverb is very short. ཤ། ཚ་འ་གི་གུ་ཡི་ཚེ། ཤ་ཚེ། ཤ་ཚ། ཤ་ཚ། ཤ། Meat or flesh. ཚ། Burning sensation. To have burning sensation. So, ཤ་ཚ། In English, if something goes wrong with someone and you have the burning sensation, you feel bad about it. ཤ་ཚ། ཚ། ཤ technically meat or flesh. ཚ is to have burning sensation. And then ཤ་ཚ། ཤ་ཚ། ཤ་ཚ, and then if we add a verb བྱེད། ཤ་ཚ་བྱེད་མཁན། ཤ་ཚ་བྱེད་མཁན། ཤ་ཚ་བྱེད་མཁན in English it can be translated as well-wisher. ཤ་ཚ་བྱེད་མཁན། Well-wisher. Or ཤ་ཚ་བྱེད་མཁན། Those who are concerned about you. ཤ་ཚ་བྱེད་མཁན། नेपालीमा भन्यो भने चाहिँ ཤ་ཚ། ཤ་ཚ་བྱེད་མཁན། ཤ་ཚ་བྱེད་མཁན is शुभचिन्तक. शुभचिन्तक. ཤ་ ཚ་བྱེད་མཁན། So ཨ་གི་གུ་ཡི་चाहिँ ཀོ། So शुभचिन्तकको, ཤ་ཚའི། ह कि गु इ जहिले पनि पछाडि ह कि गु इ जोडेको छ भने को भनेर बुझ्नु पर्यो। ཤ་ཚ་ཧ་གི་གུ་ཡི་ཚའི། Of a well-wisher, of a person who is concerned about you. ཤ་ཚའི་ཁ་ལ། ཁ་ལ། To the mouth or in the mouth of a well-wisher. ཤ་ཚའི་ཁ་ལ་ག་འོ་ཏ་མ་གཏམ། ག་འོ་ཏ་མ་གཏམ། Talk. कुरा। ག་འོ་ཏ་མ་གཏམ། བ་འོ་ཟ་ང་བཟང་། We saw this word several times, so I'm sure you know the meaning of this word. བཟང་is the word good in classical Tibetan. In Tibetan we said ཡག་པོ, but then in literary Tibetan we write བ་འོ་ཟ་ང་བཟང་། So ག་འོ་ཏ་མ་གཏམ, अहिले भर्खरै भनेको जस्तै कुरा। བ་འོ་ཟ་ང་བཟང་को अर्थ चाहिँ राम्रो। གཏམ་བཟང་། Good talks. མ་འགྲེང་བུ་མེ་ད་མེད། Not to be there. Not to be there. So a well-wisher, well-wishers don't have anything good to say. Good to say. नेपालीमा भन्ने हो भने चाहिँ शुभचिन्तकको मुखमा राम्रो भन्नु केही पनि हुँदैन। भन्नु मतलब चाहिँ उनीहरूले तपाईँको कमजोरी, तपाईँको कमी, त्योहरू देख्छ र त्यो सुधार्नुको लागि घरिघरि याद दिलाउँछ र कहिले पनि उनीहरूले मिठो कुरा बोल्दैन। So those who are concerned about you, they don't have anything good to say about you. The reason is they want to point you your drawbacks, your weaknesses. So they always say, they criticize you so that you will make improvement on it. So in English, people who are good, people who are good from the heart will be rough at speaking out. People who are good from the heart will be rough at speaking out. ད་འདི་འདྲ་ཟེར་གྱི་ཡོད་རེད། ཨ་ནི་ཤ་ཚ་ཡོད་པའི་མི། ཤ་ཚ་ཡོད་པའི་མི་ག་དུས་ཡིན་ན་ཡང་། ག་དུས་ཡིན་ན་ཡང་། ག་དུས་ཡིན་ན་ཡང་ཟེར་ན་ཨིན་ཇིའི་སྐད་ལ། In English, ག་དུས་ཡིན་ན་ཡང་། All the time. ཨ་ནི་ག་དུས་ཡིན་ན་ཡང་སྐྱོན་བརྗོད་བྱེད་ཀྱི་ཡོད་རེད། སྐྱོན་བརྗོད་བྱེད། To criticize. ག་དུས་ཡིན་ན་ཡང་སྐྱོན་བརྗོད་བྱེད་ཀྱི་ཡོད་རེད། བྱས་ཙང་ད་ཁྱེད་རང་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ན། ཨ་ནི་ཁྱེད་རང་ལ་ཤ་ཚ་བྱེད་མཁན་ཡིན་པ་འདི་ངོ་ཤེས་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ད་ཡིན་ན་ཡང་སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ། ད་ག་ནང་བཞིན་རེད། ད་ཤ་ཚའི་ཁ་ལ་གཏམ་བཟང་མེད་ཟེར་ནས། ཤ་ཚ་ཡོད་མཁན་ཚོས་ཨ་ནི་སྐྱོན་བརྗོད་བྱས། གཤེ་གཤེ་བཏང་། འདི་འདྲ་གནང་གི་ཡོད་རེད། ཡིན་ན་ཡང་དེང་སང་ཨ་ནི་གནས་ཚུལ་འགྱུར་བ་ཕྱིན་བྱས། མིའི་བསམ་བློ་བཏང་སྟངས་འགྱུར་བ་ཕྱིན་བྱས། ད་དེང་སང་ཁྱེད་རང་ཚོ་ལ། ད་ང་རང་ཚོ་ལ་སྐྱོན་བརྗོད་བྱེད་མཁན། ཡང་ན་ཁྱེད་རང་གི་ནོར་འཁྲུལ་འདི་འདུག་ཟེར་མཁན། ད་དེ་རིང་ཁ་སང་དེ་འདྲའི་ མཁར་གདུགས་སྲུང་མཁན། དཀོན་སེ་ཡོད། ད་ཞེ་དྲག་མང་པོ་ཡོད་མ་རེད། བྱས་ཙང་ཡིན་ན་ཡང་ད་དེ་ང་རང་ཚོའི་རིག་གཞུང་ཞུ་དུས་ཙ་ནས་ང་རང་ཚོའི་སྐད། ཨ་ནི་ལུགས་སྲོལ། ཨ་ནི་གཏམ་དཔེ་འདི་ཚོ་ཚང་མ་ཨ་ནི་ང་རང་ཚོའི་རིག་གཞུང་ཡིན་པ་སོང་ཙང་། ངས་ཁྱེད་རང་ཚོ་ལ་འདི་ངོ་སྤྲོད་ཞུ་གི་ཡོད། དེ་འདྲ་བྱས་བྱས་ད་བོད་ཡིག་བོད་སྐད། ཨ་ནི་གཏམ་དཔེ་ལུགས་སྲོལ་ཚང་མ་ལ་དོ་སྣང་གནང་པ་ཡིན་ན། ང་རང་ཚོའི་ལུགས་སྲོལ་སྲོལ་རྒྱུན་སྲུང་སྐྱོབ་གནང་ཐུབ་ཀྱི་རེད། གལ་སྲིད་ཁྱེད་རང་ཚོའི་གཟིམ་ཁང་ལ་བོད་སྐད་མ་སྐྱོན་པ་ཡིན་ན། ཨ་ནི་ང་ཚོའི་མི་རབས་འདིའི་ནང་ལ་ཨ་ནི་བོད་སྐད་རྩ་མེད་འགྲོ་ཡག་གི་ཉེན་ཁ་ཡོད་རེད། གལ་སྲིད་རྩ་མེད་ཕྱིན་པ་ཡིན་ན། ཨ་ནི་ང་རང་ཚོའི་ངོ་བོ་རྩ་མེད་ཕྱིན་པ་རེད། དེ་འདྲ་ཡིན་པ་སོང་ཙང་ཚང་མས་སོ་སོའི་གཟིམ་ཁང་ལ་ཨ་བ་ཚོ་ལ་བོད་སྐད་སྐྱོན་རོགས་གནང་། ཨ་ནི་བོད་ཡིག་ཀློག་ཡག་ཨ་ནི་དེ་ནས་ནང་ཆོས་དཔེ་ཆ་ཀློག་ཡག་ཙམ་མ་ཡིན་པ། སྔགས་བགྲང་ཡག་ཙམ་མ་ཡིན་པ། དེ་ཡི་དོན་མཁྱེན་པ་ཡིན་ན། ཨ་ནི་སོ་སོའི་གོམས་གཤིས་ལ་འགྱུར་བ་བཏང་གནང་ཡག་དང་། སྤང་བྱ་སྤང་དགོས་པ་དང་བླང་བྱ་བླང་དགོས་ཡག་དེ་འདྲའི་གི་དེ་འདྲ་གནང་དགོས་ཡ་མང་པོ་ཡོད་རེད། ཨ་ནི་དཔེ་ཆའི་ནང་ལ་བྲིས་པའི་དོན་དག་འདི་མ་མཁྱེན་པ་ཡིན་ན། ཨ་ནི་སྤང་བྱ་ག་འདྲས་སྤང་དགོས་རེད། བླང་བྱ་ག་འདྲས་བླང་དགོས་རེད། དེ་འདྲ་ཡིན་པ་སོང་ཙང་དུས་ཚོད་འཕྲོ་བརླག་མ་བཏང་པ་བྱས་ནས། ག་རེ་ཡིན་ན་ཅིག་སྦྱང་བཞུགས་དགོས་རེད་ད། ག་རེ་ཡིན་ན་ཅིག་དེ་འདྲ་སྦྱངས་པ་ཡིན་ན་ང་རང་ཚོ་ད་ལྟ་གཟུགས་པོ་ལ་ཆ་བཞག་པ་ཡིན་ན། ད་མི་ཚོ་གཟུགས་པོ་ཡག་པོ་ཡོང་ཡག་གི་ཆེད་དུ་ཛུམ་པ་ལ་ཕྱིན། ཨ་ནི་ག་རེ་ཞུ་དགོས་རེད། ཆུ་བཏུང་། ཨ་ནི་ཤ་སྤང་བྱེད་ཀྱི་འདུག་དེ་ནང་བཞིན་ཀླད་པ་ལ་ཡང་ང་ཚོས་ལས་ཀ་མ་སྤྲད་པ་ཡིན་ན། ཨ་ནི་བསམ་བློ་བཏང་ཡག་གི་ནུས་པ་དེ་ཡང་ག་ལེར་ག་ལེར་ཉམས་འགྲོ་གི་རེད། བྱས་ཙང་སེམས་དེ་ཀླད་པ་འདི་ལས་ཀ་སྤྲད་པ་ཡིན་ན་དེ་ཙམ་གྱིས་སྤྱང་གྲུང་དོད་པོ་ཡོང་གི་ཡོད་རེད། གཟུགས་པོ་ལུས་རྩལ་ག་ཚོད་རྩེད་པ་ཡིན་ན་ཡང་དེ་ཙམ་གྱིས་གཟུགས་པོ་ཡག་པོ་ཡོང་གི་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་འདྲའི་སློབ་སྦྱོང་གནང་ཡ་དེ་འདྲ་ལ་དོ་སྣང་གནང་རོགས་གནང་། འོ་དེ་འདྲ་བྱས་བྱས་ད་དེ་རིང་གི་འཛིན་གྲྭ་དེ་མཚམས་བཞག་གི་ཡིན། འཛིན་གྲྭ་ལ་ཕེབས་པར་ཐུགས་རྗེ་གནང་།